ང་ཙོང་ཁ་བ་བློ་བཟང་གྲགས་པ་ཡིན། རབ་བྱུང་དྲུག་པའི་མེ་བྱ་སྤྱི་ལོ་1357ལོར་ཡབ་ཏཱ་ར་ཁ་ཆེ་ཀླུ་འབུམ་དགེ་དང་ཡུམ་ཤིང་མོ་བཟའ་ཨ་ཆེ་གཉིས་ཀྱི་སྲས་སུ་མདོ་སྨད་ཙོང་ཁའི་ཡུལ་དུ་སྐྱེས་ནས། ང་རང་གི་སློབ་གཉེར་ལ་ཕུལ་བའི་མི་ཚེའི་རྒྱང་གཟིགས་ཀྱི་ལམ་སྣེ་ལ་དབུ་ཁྱུད་བྲིས་པ་ཡིན། རང་ཉིད་ཀྱི་ཡབ་ཆེན་ས་ཙོང་ཁའི་ཡུལ་ནས་སྙན་གྲགས་ཅུང་མཐོ་བའི་དཔོན་པོ་ཞིག་ཡིན་སྟབས། ཤ་ཉེ་དང་འཁོར་གཡོག་ཀྱང་མི་ཉུང་བ་ཞིག་མཆིས་ལ། དེའི་སྟབས་ང་རང་ལོ་3གྱི་སྟེང་ཤ་བ་རི་རྫོང་དུ་ཀརྨ་སྐུ་ཕྲེང་བཞི་བ་རི་བོའི་རྡོ་རྗེ་ཚང་ཡོན་རྒྱལ་རབས་ཀྱི་གོང་མས་གདན་ཞུ་བྱས་པའི་བཀའ་ལ། ཡུལ་ཙོང་ཁ་བརྒྱུད་ནས་པེ་ཅིན་ལ་ཕེབས་པ་དང་འཕྲད་ཞིང་། རང་ཉིད་ཀྱང་ཁོང་ཚང་དང་མཇལ་བའི་གོ་སྐབས་རག་ནས་དགེ་བསྙེན་གྱི་སྡོམ་པ་བླངས་ཏེ་མིང་ལ་ཀུན་དགའ་སྙིང་པོ་ཞེས་བཏགས། ལོ་ན་བདུན་པ་ཆུ་ཡོས་སྤྱི་ལོ་1363ལོར་བྱ་ཁྱུང་དགོན་དུ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་དྲུང་ནས། ཆོས་རྗེ་དོན་གྲུབ་རིན་ཆེན་གྱིས་མཁན་པོ་མཛད་ཅིང་། ད་དབོན་གཞོན་ནུ་སེང་གེའི་སློབ་མ། གཞོན་ནུ་བྱང་ཆུབ་པས་སློབ་དཔོན་མཛད་དེ། དགེ་ཚུལ་གྱི་སྡོམ་པ་བཞེས་ནས་རབ་ཏུ་བྱུང་སྟེ། མིང་ལ་བློ་བཟང་གྲགས་པ་ཞེས་གསོལ་ཞིང་། ང་རང་ལ་རྗེས་རབས་པ་དག་གིས་སྤྱིར་ཐུན་མོང་དུ་འབོད་བཞིན་པའི་མིང་འདི་ཡང་རབ་ཏུ་བྱུང་ནས་གསོལ་བའི་མིང་ཡིན། དེ་དུས་ང་རང་ལོ་ན་ཧ་ཅང་ཆུང་བས། སློབ་དཔོན་ཆོས་རྗེ་དོན་གྲུབ་རིན་ཆེན་ལགས་ཀྱིས་རང་གི་ཕ་མ་དངོས་ལྟ་བུའི་གཅེས་སྐྱོང་མཛད་ཅིང་། རང་ཉིད་ཀྱང་རབ་ཏུ་བྱུང་བ་ནས་ཡི་གེ་འབྲི་ཀློག་དང་ཐོས་བསམ་ལ་འབད་པ་ཆེན་པོ་བྱས་ནས་སྤོང་བ་དང་བསམ་གཏན་རྩེ་གཅིག་བརྩོན་པ་ཡིན། ཆོས་རྗེ་དོན་གྲུབ་རིན་ཆེན་མཆོག་གིས་ང་རང་དབུས་ལ་འགྲོ་བར་མཐུན་རྐྱེན་གང་མང་བསྩལ་ཞིང་། ང་རང་ཉིད་དགུང་ལོ་16ཐོག་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་བསྐུལ་ཅིང་། བདག་ཉིད་ཀྱང་སྤྲོ་ཤུགས་དྲག་པོ་ལྡོག་ཏུ་མེད་པ་སྐྱེས་ནས། ཕ་ཡུལ་ཨ་མདོ་ཙོང་ཁའི་ཡུལ་དང་རིང་དུ་གྱེས་ཏེ། གོམ་ཁ་དབུས་ཀྱི་ལམ་ལ་སྤོ་འགོ་བརྩམས། ལམ་བར་དུ་དཀའ་སྡུག་ཚད་མེད་མྱངས་ན་ཡང་། བླ་མ་དམ་པའི་བཀའ་སློབ་དང་། རང་ཉིད་ཀྱི་སློབ་གཉེར་བྱེད་པའི་ཕུགས་འདུན་དེ་བསམ་ན། ལམ་གྱི་དཀའ་བ་ཐམས་ཅད་ཀྱང་གདོང་གིས་བསུ་བའི་དཔའ་སྤོབས་ཤིག་ངང་གིས་སྐྱེས་ཡོང་། འོན་ཀྱང་ཐེངས་འདི་རང་ཉིད་རང་གི་ལྟེ་ཁྲག་སྤོ་སའི་ཕ་ས་ཕ་ཡུལ་དང་གཏན་དུ་ཁ་བྲལ་ཞིང་། ཤ་ཉེ་སྤུན་མཆེད་དག་དང་མཐའ་མར་མཇལ་བ་ཡིན་པ་བསམ་པའི་བློ་ངོར་ཕར་ཞོག་མཚན་མོའི་རྨི་ལམ་ལ་ཡང་འཁོར་མ་མྱོང་། ལོ་ན་17པ་ཆུ་གླང་སྤྱི་ལོ་1373ལོའི་སྟོན་དུས། ཆབ་མདོ་བརྒྱུད་ནས་དབུས་གཙང་དག་པའི་ལྗོངས་སུ་འབྱོར་ཞིང་། འབྲི་གུང་མཐིལ་དུ་སོང་ནས་སྤྱན་སྔ་ཆོས་ཀྱི་རྒྱལ་པོར་མཇལ་ཏེ། ཐེག་ཆེན་སེམས་བསྐྱེད་སོགས་ཕྱི་ནང་བྱས། དེ་རྗེས་གྲོགས་འགའ་ཤས་ཀྱིས་བསྐུལ་བའི་རྐྱེན་ལས། ཚལ་བའི་སྨན་པ་མཁས་པ་དཀོན་མཆོག་སྐྱབས་ཀྱི་གམ་ནས་སྨན་དཔྱད་ཡན་ལག་བརྒྱད་པ་སོགས་ཐོས་བསམ་དང་ལག་ལེན་སློབ་སྦྱོང་བྱས་ཤིང་། དུས་ཡུན་རིང་བོ་མ་སོང་བར་གསོ་རིག་གི་ཕྱོགས་ལ་ཡང་ཧ་ཅང་མཁས་པར་གྱུར། དེར་མཐུད་ལོ་གཉིས་ཀྱི་རིང་སྙེ་ཐང་ཆོས་གྲྭ་ཆེན་པོ་བདེ་བ་ཅན་དུ་ཐོག་མའི་སློབ་གཉེར་གནང་བ་སྟེ། རིན་པོ་ཆེ་བཀྲ་ཤིས་སེང་གེའི་དྲུང་ནས་ཆོས་འབྲེལ་གསན་ཞིང་། ཀློག་པའི་སློབ་དཔོན་གཙོ་བོ་ཡོན་ཏན་རྒྱ་མཚོ་དང་ཕྱིར་མཆིས་པ་སློབ་དཔོན་ཆེན་པོ་ཨུ་རྒྱན་པས་མཛད་པའི་བསྟན་བཅོས་མངོན་རྟོགས་རྒྱན་རྩ་འགྲེལ་དང་བཅས་པར་ལེགས་པར་སྦྱངས་ཤིང་། བྱམས་ཆོས་སྡེ་ལྔ་ལ་མཁས་པ་འཇམ་དབྱངས་རིན་ཆེན་ལས་མདོ་སྡེ་རྒྱན། ཐེག་པ་ཆེན་པོ་རྒྱུད་བླ་མ། དབུས་མཐའ་རྣམ་འབྱེད། ཆོས་དང་ཆོས་ཉིད་རྣམ་འབྱེད་བཅས་བྱམས་ཆོས་ཕྱི་མ་རྣམས་གསན། དེ་ལྟར་རིམ་བཞིན་དུ་གསང་ཕུ་བདེ་བ་ཅན། མྱང་སྟོད། བྱ་ལི། སྣར་ཐང་། ས་སྐྱ། བོ་དོང་ཕྱོགས་སུ་སློབ་གཉེར་གྱི་དོན་དུ་དཀའ་ལས་གང་མང་བརྒྱབ་ནས་སོང་བ་ཡིན། ཤིང་སྟག་སྤྱི་ལོ་1374ལོ་སྟེ། ང་རང་ལོ་18ཀྱི་སྟེང་བླ་མ་དམ་པ་བསོད་ནམས་རྒྱལ་མཚན་མཆོག་སྙེ་ཐང་གི་ཉེ་འགྲམ་གྱི་དབེན་གནས་ཆོས་རྫོང་ལ་ཕེབས་པ་ཐོས་འཕྲལ་མཇལ་བར་བཅར་ཏེ། དེའི་དྲུང་ནས་འཇམ་དབྱངས་ཨ་ར་པ་ཙའི་རྗེས་གནང་དང་བདེ་མཆོག་དྲིལ་བུ་པའི་ལུས་དཀྱིལ་གྱི་དབང་། མགོན་པོ་གུར་གྱི་རྗེས་གནང་སོགས་ཞུས་རྗེས་ཁོང་ལ་དབུ་ཞྭ་པཎ་ཆེན་དེ་གནང་སྟེ། བུ་སྟོན་རིན་ཆེན་གྲུབ་ནས་བརྒྱུད་པའི་སྔགས་ལུགས་ཀྱི་བསྟན་པ་གཏད། སྤྱི་ལོ་1375ལོར་གསང་ཕུ་དང་སྙེ་ཐང་དུ་གྲྭ་སྐོར་ཐོག་མ་མཛད་ཅིང་། ལེགས་པར་འགྲུབ་རྗེས་དགོན་པ་གཅིག་ནས་གཅིག་ལ་འགྲོ་བར་བསམ་ནས་ལམ་ལ་ཆས། སྒྲ་ཚད་པ་རིན་ཆེན་རྣམ་རྒྱལ་དང་ཚ་ཟི་མ་ཏི་པཎ་ཆེན། ཇོ་ནང་ཕྱོགས་ལས་རྣམ་རྒྱལ། མཁས་པ་ལོ་ཙཱ་བ་དོན་བཟང་། རྗེ་བཙུན་རེད་མདའ་བ་ལ་སོགས་པའི་དྲུང་ནས་སློབ་པའི་གནས་ལ་འབད་ཅིང་། གནས་གང་མང་དུ་གྲྭ་སྐོར་མཛད་པས་སྙན་གྲགས་ཀྱང་ཕྱོགས་སུ་ཁྱབ། ལོ་21སོན་པའི་ལོ་དེའི་དགུན་ཁར་ང་རང་ས་སྐྱ་ལ་འབྱོར་ཞིང་། ས་སྐྱ་ལ་བགྲོད་པའི་ལམ་བར་དུ་གནས་རྙིང་དགོན་དུ་ཅུང་བསྡད་པ་ཡིན། དེར་སྡོད་སྐབས་ལ་གྲྭ་བ་འགའ་རེས་ཞུས་ངོར་མངོན་པ་ཀུན་བཏུས་ཤིག་ཁྲིད་ལ། འདི་ནི་ངའི་ཚེ་འདིར་གཞུང་ལུགས་ཤིག་གཞན་ལ་ཁྲིད་པའི་ཐོག་མ་ཡིན། ས་རྟ་སྤྱི་ལོ་1378ལོར་ཕ་ཡུལ་ཨ་མདོའི་ཕྱོགས་ནས་ཅ་དངོས་སྐོར་ཞིག་འབྲི་གུང་མཐིལ་དུ་བཞག་ཡོད་པའི་གནས་ཚུལ་འབྱོར་ཞིང་། ཅ་དངོས་དང་མཉམ་དུ་ཡུམ་ནས་ཀྱང་ཕ་ཡུལ་དུ་ལོག་པའི་རེ་སྐུལ་འཁོད་པའི་ཡི་གེ་ཞིག་ཀྱང་བཏང་ཡོད་པ་ལག་ཏུ་འབྱོར། ཡུམ་གྱི་འཕྲིན་ཡིག་དེའི་ནང་དབུ་སྐྲ་དཀར་བོའི་ལན་བུ་ཞིག་ཀྱང་བཞག་ཡོད་ལ། དེས་རང་སེམས་ཤིན་ཏུ་སྐྱོ་བ་བྱུང་ཞིང་། ཨ་མ་དང་ལན་གཅིག་མཇལ་བར་བསམས་ཏེ་ཕྱིར་ས་སྐྱ་བརྒྱུད་ནས་ལྷ་སའི་ཕྱོགས་སུ་ཆས། མལ་གྲོ་ལྷ་ཁང་དུ་འདུག་སྐབས་མཚམས་ཤིག་ལ་བློ་ལ་འགྱུར་བ་ཞིག་བྱུང་སྟེ། གནས་སྐབས་སུ་ཕ་ཡུལ་དུ་མི་ལོག་པར་ཐག་བཅད་པ་དེ་ཡང་དག་པ་ཞིག་ཡིན་པའི་ངེས་པ་ཡང་བརྟན་པོ་རྙེད། ང་རང་གིས་ཡུམ་ལ་དྲན་རྟེན་དུ་རང་ཉིད་ཀྱི་འདྲ་བརྙན་ཞིག་རི་མོར་བྲིས་ནས་བསྐུར་ལགས་པའི་སེམས་ཐག་བཅད་ཅིང་། གནས་སྐབས་ཤིག་མལ་གྲོ་ལྷ་ཁང་ཁུལ་དུ་བསྡད་དེ་བླ་མ་བསོད་ནམས་གྲགས་པའི་དྲུང་ནས་ཆོས་ལུང་མང་པོ་གསན། དེར་མཐུད་ནས་སྐུ་མཚམས་བཅད་ནས་ཐུགས་དམ་མཛད་ཅིང་། ཐུན་མཚམས་ཀྱི་བར་གསེང་ནས་དབྱུག་པ་རིག་པའི་སེང་གེས་ཚད་མ་རིག་པའི་མཛོད་ཀྱི་སྟེང་ནས་བསྟན་བཅོས་ཚད་མ་རྣམ་འགྲེལ་ལ་སླར་ཡང་ཞིབ་གཟིགས་གནང་། སྤྱི་ལོ་1381ལོར་ཡར་ཀླུང་ཚོགས་ཆེན་མཁན་པོ་ཚུལ་ཁྲིམས་རིན་ཆེན་གྱིས་མཁན་པོ་དང་ཤེས་རབ་མགོན་པོས་ལུས་ཀྱི་སློབ་དཔོན། བསོད་ནམས་རྡོ་རྗེས་གསང་སྟེ་སྟོན་པ་མཛད་དེ་དགེ་འདུན་གྲངས་དང་ལྡན་པའི་དབུས་དགེ་སློང་གི་སྡོམ་པ་ནོས། ཚ་ལའི་གུང་ཐང་དུ་ཡོད་པའི་དུས་དེ་ལ་ལེགས་བཤད་གསེར་ཕྲེང་བརྩམས་པ་ཡིན་ལ། དེ་ནི་བརྩམས་ཆོས་བགྱིས་པའི་ཐོག་མ་ཡིན། ལོ་དེར་ཡར་ཀླུང་སྨོན་མཁར་ན་ཆོས་སྡེ་བཟང་བོ་ཞིག་ཡོད་པ་དེར་ཕྱིན་ནས་ཟླ་ངོ་3གྱི་རིང་ཆག་མེད་དུ་ཆོས་ཐོག་གཅིག་ལ་པོ་ཏི་17དཔེ་ཁྲིད་བྱས། རབ་བྱུང་བདུན་པའི་ཆུ་བྱ་སྤྱི་ལོ་1393ལོར་འོད་དཀར་རྫིང་ཕྱིའི་བྱམས་པ་ཞིག་གསོ་བྱས་ཤིང་། མེ་བྱི་སྤྱི་ལོ་1396ལོར་གཉལ་གྱི་ལུང་ར་ཆེན་པོ་བཙུགས། ས་བྱི་སྤྱི་ལོ་1408ལོར་རྒྱ་ནག་གི་རྒྱལ་པོ་ཆེན་པོ་ཏཱ་མིང་ཡོན་ལོ་རྒྱལ་པོས་ང་རང་ལ་མི་ཕྱེད་པའི་དད་པ་བརྟན་པོ་ལྡོག་ཏུ་མེད་པ་སྐྱེས་ནས་ནན་གྱིས་གདན་འདྲེན་བྱས་ཀྱང་དགག་བྱ་ཆེ་བ་དང་དགོས་པ་ཆུང་བའི་རྒྱུ་མཚན་གྱིས་དངོས་སློབ་ཆོས་རྗེ་ཤཱཀྱ་ཡེ་ཤེས་སྐུ་ཚབ་ཏུ་མངགས། དགུང་ལོ་53པ་ས་གླང་སྤྱི་ལོ་1409ལོར་ལྷ་ས་རུ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཆོས་ཚོགས་བཙུགས་པ་དང་། རི་བོ་དགེ་འདུན་རྣམ་པར་རྒྱལ་བའི་གླིང་བཏབ་སྟེ་ཆོས་ཀྱི་སྦྱིན་པ་བསམ་གྱིས་མི་ཁྱབ་པ་བྱས། དགུང་ལོ་61པ་མེ་བྱ་སྤྱི་ལོ་1417ལོར་དགའ་ལྡན་དུ་དཀྱིལ་འཁོར་སྒྲུབ་མཆོད་མཛད་ནས་ཡངས་པ་ཅན་གྱི་རྟེན་རྣམས་བཞེངས། དགུང་ལོ་63པ་རབ་བྱུང་བདུན་པའི་ས་ཕག་སྤྱི་ལོ་1419ལོར་དགའ་ལྡན་དགོན་དུ་རང་ཉིད་ཀྱི་སློབ་གཉེར་ལ་ཕུལ་བའི་མི་ཚེ་ལ་རྫོགས་ཚིག་བྲིས་པ་ཡིན་ནོ། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་བྱེད། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས།